Welcome back to my YouTube channel. फिर मैं आज यहाँ आ चुका हूँ। अभी हम लोग को एक यहाँ गंडन में एक एग्ज़ाम शुरू हो रहा है कॉलेज का एग्ज़ामिनेशन। फिर सेरा और सेरा मोनेस्ट्री हूँ फिर ལ། ཨོ་ཙི་མེ་སྟོབས་ཀྱི་ན་རེད། ང་ཚོ་འདྲེ་རེ་བྱས་ཏེ་ད་ལ། དེ་ལ་མི་कितना आदमी है फिर 240 इतना आदमी है। 13། ཅིག་དང་བྱེད་བཞིན་པ་རེད་ཤག་དེ། དེ་ཁོ་རང་བོས་རེད་དེ། བོས། ལགས་སོ། ཡ་ཡ། ག་ཚོད་འདུག་དེ་ག་ཚོད་དེ་རེད་བྱེད་བཞིན་པ་རེད་ཤག་ཁྱོད་དེ་ལས་ཀ་བྱས་ན་ལ་ཁྱོད་བོས་རེད་དོ། ཁྱོད་ཅིག་གསུངས་དང་། ཁྱོད་ལས་ཀ་བྱས་ན་ལས་ཀ། བོས་རེད་ཁོ་རེད་ནས་ང་ག་ལས་ཀ་བྱས་ན་ལ་བོས་ཁོ་དེ་མི་ཅི་འོང་བ་ར། ད་འདི་ནས་རེད་ད། ད་ལྷ་རམས་གཉིས་ལ་དེ་ག་རེ་བྱེད་ན་བྱེད་བཞིན་པ་རེད། ཁ་ལག་ཡག་པོ་ཡོད་རེད། ཁ་ལག་ད་རེད་ད་མ་ཤེས་བྱུང་། ཚ་ར། ཁ་ལག་ད་བྱུང་། ཁོ་ཡོད་ནི་ཚ་ར་རྒན་ལ་ཤོད་ནི། ཤེས་རབ་རྒྱ་མཚོ་ག་རེ་དཀའ་ལས་ཁག་ཡིན་ཟེར་ད། དཀའ་ལས་ཁག་ཡོད་མ་རེད་ད། ད་དངོས་གནས་དེ་ཡག་པོ་བཞུགས་ས་ད། སྤུས་དག་ཕ་ཁ་ལག་འདི་ནི་ཕ་ཚོ་བྲིས་ཡོད་ད། ལགས་སོ། བརྙན་ཐུང་འདི་ཡག་པོ་གཟིགས་རོགས་བྱས་ཟེར་ཞུ་གི་ཡིན། ད་དེ་ལ་རྒྱུ་འབྲས་ཀྱི་གང་ཟག་འདྲེ་འདི་བྱས་ཚར་བ་འགྲོ་བྱས་ཤག་ད་ནི་ད་ཕར་ཚུར་ཡང་ཅིག་ཁམས་ཚན་ཁམས་ཚན་ལ་ཕར་ཚུར་ཅ་ལག་འགྲོ་སྐྱེ་དགོས། ལགས་སོ། ཆུ་དང་ཆབ་རྩམ་པ་གང་། མིང་ང་དོན་མེད་ད། མིང་ནི་ཧམ་གོ་ད། ད་ཧམ་གོ། བོས་ཀྱི་ཧམ་གོ་ད་ད་ཅེ་ཧམ་གོ། ཧམ་གོ་ད་ད་ཅེ། ཁོ་ཅོ་སོམ། ང་ཚོ་ཡི་མོན་ལས་ནི་ཁོ་ཧམ་གོ་དེ་རེད། འབྲོག་པད་དེ་ན་ལ་ཡི་རེད། འབྲོག་པད། འབྲོག་པད། ཐ་ལི་ཡ། ཉ་ཟ་དེ་དམ་ངེ། དེ་ཁ་ལག་བླུགས་ནས་ཡར་མ་སྐྱེ་ས་ཡིན་ས་ད་རེད། ད་ག་རེ་ད་ཁྱོད་ཚོ་ཁ་ལག་ག་རེ་ཡག་པོ་ཡོད་རེད། ད་ལོ་ཁ་ལག་ག་ནས། ཁ་ལག་ག་རེ་ཡོད་རེད་ཅིག་ལབ་ད། ཅིག་ག་ནས་ག་ནས་ཡ། ཁ་ལག་ག་རེ་ག་རེ་ཡོད་རེད་པ་ཅིག་ལབ་ད། ཁ་ལག་ཤ་མེད་གཉིས་རེད་ད་ལོ། ཤ་མེད་གཉིས། ཨོ་ཤ་མེད་གཉིས་རེད་ད། རེད། ཐ་དང་ལེན་གོ་ལ་ར་ཡོང་། ལོ་ར་ལོ་ཡིན། ཐ་ལི། ཐ་ལི་ག་ཚད། ཀྲག་ཁྱེར་ལེ་དོ་ནི་ཁྱོད། ཀྲག་ཁྱེར་ལེ་མ་དོ་ཤ་ཅ་དུ་མི་ད་ཐ་ལི། རེད་རེད། ཀྲག་ཆེན་པོ་ནི་ཁྱེར་ལེ་དོ་ད། ཨོ་ལོ་རེད་ད་ལེགས་རེད་རེད་ད་ད་གྲྭ་ཚང་གི་ཁོང་རེད། ཡ་ཡ། ད་ཐ་ལི་འདི་ཚོ་གྲངས་ཚིག་གི་ཤི། ཐ་ལི་200་ཙམ་ཞིག་གོ་ད། འདི་ན་50། གཅིག་ན་60་ཡོད་ད་ཡིན། ཁ་ཅིག་གཅིག་དེ་60་ཡོད་ས། ཕ་ཡི་དེ་ན་དེ་ན་60། 60་ག་ཡོད་ན་ཁོ་ཅི་ང་ཡི་དེ་ན་གནས་མི་གེ། ཐ་ལི་དེ་ཁོང་ཚོ་ཕྲུག་ཕྲུག་ཏུ་ཟེར་ནས། རྩིས་ཡག་མ་འཕྲོད་ད། ཁོ་རང་གི་རྩིས་དང་། ཁོ་རང་རྩིས་ཀྱི་ཏག་ཏག་རུ་ཟེར་ཡིན་ཟེར། དེ་ག་ཆེན་པོ་རེད་ད། ཇག་ཏུ་ཡིན་ན་ཅི་ལེགས་ཡིན་ད། རྩིས་ད། ཤི་ཤ། ཤི་ཤ། ཡ་ཡ་ད་ཚང་མ་ནས་ཚང་མ་250། དེ་ནས་ནི་ཉམས་དེ། ད་ཁྱེད་རང་ད་ད་ཐ་ལི་ད་ཐ་ལི་ག་ཚོད་ཡོད་ཐ་ལི། ཐ་ལི་250། 250། བ་ལ་བ་ལ་མ་ཁྱེད་རང་བ་ལ་མ། བོས་འགྲོ་ཆུ་རེད། དེ་གི་ལས་ཀ་བྱས་ན་བོས་ཟེར་ཁོ་རང་བོས། ཡ་ཡ་དེ་ད་སྐུ་མདུན་དཀའ་ལས་རྒྱག་དགོས་ད་ར། ཁ་ལག་ཡག་པོ་ཡོད་རེད་ད་ཁྱོད་རང་ཚོ་ཧ་གོ་ར་དེ། སྐྱེ་སྟོང་ད་ལ་སྐྱེ་སྟོང་ཁ་ལག་མང་སོ་དེ་བོ་ནི་མེད། ད་ག་རེ་ཉག་ཐབས་དང་ག་རེ་ཉག་མོ་ར་ན་ལོ་ཞིག་ལོ་ཞིག་དང་མོ་ར་ན། དེ་དེ་ལ་ཤ་ཤ། ཌེ་བ་ཁོ་རང་ཞིག་ཌེ་བ་ཁོ་མོ་ར་པེ་ཡག་པོ་བཏང་གི་རེད། ཡ་ཡ་ད་མོ་ར་བཏང་ཁྱེར་རོ་དོ། ཁྱོད་འདི་མོ་ར་བཏང་ནས་ལོ་ག་ཚོད་རོ། ལོ་མང་པོ། ཨོ་ད་མོ་ར་རྙིང་པ་ཆགས་ཤག་མོ་ར་རྙིང་པ་ཆགས་ཤག་མོ་ར་བཏང་གཉིས་ཡོད་ད། མོ་ར་བཏང་འདི་སྐམ་པོ་ཡོད་ད་སྐམ་པོ་དེ། ཡ། མོ་ར་བཏང་ནས་ལོ་ག་ཚོད་འགྲོ། མོ་ར་ལོ་གསུམ་འགྲོ་གི་འདུག་ད། ལོ་གསུམ་མེད། ཨོ་ཅེ། ཨོ་ག་ནས་འདུག་ཡིན་འཚོ་བ་རེད་སྐྱིད་པོ་རེད། སྐྱིད་པོ་འདུག་ཀྱི། སྐྱིད་པོ་འདུག་ཨ་ཡ་ཤེས་པ་མ་རེད། ད་མོ་ར་རྙིང་པ་ཆགས་ཚར་དང་འདྲ། མོ་ར་བཙོང་ཡོད་དུ་ད། ད་མོ་ཊར་ཁོ་ར་ད་ལོ་20་ལྷག་འགྲོ་གི་ད་ཁོ་ཡ་མ་སྐྱེས་སྐྱེས་ནས། ཁོ་གོང་མ་ཞིག་ལ་རྒྱག་ཐུབ་གོ་མ་རེད། ད་འགྲོ་གི་འདུག་དེ། ཡ་ཡ་ད་ཐ་ལི་དང་ཧ་ཡང་འདི་གི་ཡ་མ་ཅིག་འབྲེལ་བྱེད་དགོས། ཝེ་ཝེ་མོ་ཊ་བེག་སི། ཏེ་མོ་ཊ་སྐད་རྒྱག་གི་འདུག་ད། ཨོ་ཏེ། ཡ་ཡ། སྐད་ཆ་དང་། དེ་ག་རེད་དོ། དེ་ག་རེད། དེ་ངས་ཤེས་ཤེས། སྤུ་གུ་ཚོ་ད་ཤ་འགྲོ། སྤུ་གུ་ཚོ་དེ་བ་ཤ་ཤ་འགྲོ་ད། མོ་ར་ང་ལ་སྐྱོང་བ། མོ་ར་དཔེ་ཡག་པོ་བཏང་གི་འདུག་ད་ཁམས་ཚན་ཁམས་ཚན་བྱས་རེད་ད། ག་རེ་ག་རེ་རེད་འདི་ད། ཀོ་ཀ་ཀོ་ཀ་རེད། ཀོ་ཀ་ཡག་དེ་རེད། ཡག་དེ་རེད། ལགས་ད་དངོས་གནས་ཡག་ཡག་རྐྱང་རྐྱང་ཤེས་དགོས་འདུག་ད། དེ་ལ་རྒྱུ་འབྲས་དེ་གལ་ཆེན་པོ་ཡིན་མིན་དེ་ཧ་གོ་དོ། དེ་ལ་རྒྱུ་འབྲས་གལ་ཆེན་པོ་རེད་ཅེ། ཁ་ལག་ཡིན་ནའི་ཡག་ག་ཆུ་ཡིན་ནའི་ཡག་ག་གང་ཟག་ཡག་ག་རེད་ད། ད་ཁྱེད་ཀྱི་འདུག་ད་ཁྱེད་ཀྱི་འདུག་ད། འོ་མ་ག་ཚོད་འདུག་བས་ཅན་གོ་མ། འོ་མ་10་འདུག་རྐང་10། རྐང་10་འདུག་ད། འོ་མ་ག་རེ་བཙོང་ཡོད་རེད་ག་རེ། བཙོང་མ་རེད་མ་རེད་འོ་ཡ་བཙོང་མ་རེད། བཙོང་ཡིན་ཟེར་བསམ། བཙོང་ཡིན་ནི་ང་ལ་བལྟས་ངས་ནི་ཁྱེར་འགྲོ། བློ་བཟང་ད་ག་ཅི་ཡོད་ད་བས། ད་ཉི་མ་མང་པོ་ཐོག་འགྲོ་ས་ད་བས་ཁྱོད་མ་ཐོག་ཆེ། བློ་བཟང་ཡ་ད་ད། ཁོ་རང་མ་ཟ་ཨ་ད་ཆེ། ཁ་ལག་ཏེས་ཅི་ད་ང་ཚོ་ལས། མ་བྱེད་ད་བློ་བཟང་ང་གཉིས་གྲོགས་པོ་ར། བློ་བཟང་འདི་ནས་མ་བྱེད་ལ་ད་ཚོང་ང་ཚ་རོ་ཡོད་རེད། རྫིག་པོ་ཅི་ནས་ང་བ་ཅི་ཞེ་ཨ་མ། ད་ང་ཚོ་དང་པོ་དེ་ལ་ཕ་ར་ཁམས་ཚན་ལ་རེད། ཕ་ར་ཁམས་ཚན་ལ་སྐྱེས་ཡིན་ད་དེ། ཡ་ཡ། ད་གར་བྱེད་ད་ཁྱོད་ཚོ་ཕ་ར་ཁམས་ཚན་ལ་རེད། ཨ་འགྲོ་རེད། འོ་མ་གཅིག་པུ་ཡིན་མི་མ་ཅི་འགྲོ་ད། ཡ་ཡ་ད་ང་ཚོ་ཕ་ར་ཁམས་ཚན་ལ་ནས་རྒན་རྣམ་པ་ཞུ་མཁན་ཚོ་ལ་ནས་བདེན་པ། ནས་འོ་མ་དང་གང་ཅིའི་ཐོག་ད་ཅིག་ཅིག་རང་སེམས་ཁྲལ་མེད་པའི་ཐོག་ནས་སྐྱེལ་གྱི་ཡོད་ཟེར་ཞུ་གི་ཡིན། ནས་ཅིག་གང་མང་མང་ཅིག་ཡག་པོ་ཅིག་བྱེད་རོགས་བྱེད་ཟེར་ཞུ་གི་ཡིན་ཁྱེད་ཚོ་ད། དེ་ལ་འདི་རྣམ་པ་ཚོ་ནས་དེ་གང་ཟག་དེ་སྐྱེལ་བཞག་ཡོད་ད། ཅིག་རང་ཅིག་སེམས་ཁྲལ་མེད་ཟེར་ཞུ་གི་ཡིན་ཁྱེད་རྣམ་པ་ཚོ་ད་ཚོ་ཐུགས་ལྷོད་ལྷོད་ནག་པོ་དོམ་པོ་ཡོད་ད། ཐུགས་ལྷོད་ལྷོད་སྒོ་ནས་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་འདི་གཙོ་བོ་དང་ད་ག་ང་ཚོ་རབ་དང་རིམ་པ་སྐྱེལ་གྱི་ཡོད་ཟེར་ཞུ་གི་ཡིན་ལགས་སོ། ད་འདྲེ་འདྲེ་བྱས་ཚར་ད་རེད། ཕ་ར་ཁམས་ཚན་ལ་ཆགས་སོང་། ཕ་ར་ཁམས་ཚན་ལ་འདྲེ་འདྲེ་བྱས་ཚར་སོང་། ཡ་གོ་ཁམས་ཚན་ལ་རེད་ད། ད་གོ་ཁམས་ཚན་ལ་སྐྱེལ་གྱི་ཡོད། གོ་ཁམས་ཚན་ཨ་ནི་རྒྱུགས་སྤྲོད་དེ་རྣམ་པ་ཚོ་ལ་ནི་ང་ཚོ་ད་ཅིག་ཟས་རིགས་དེ་གི་ཡར་མར་སྐྱེལ་གྱི་ཡོད། གོ་ཁམས་ཚན་ལ་གོ་ཁམས་ཚན་ལ། འོ་མ་ཅིག་དང་ནས་ཅིག་ད་གང་ཡོད་ད། གྲ་སྒྲིག་ཧང་སང་ཡོད་ཅེ། ད་དེ་གཅིག་པུ་མ་རེད་ད། དང་པོ་དེ་ལས་ད་གང་ས་སྣ་འཛོམས་རུ་ཞིག་ཡོད། ཨ་ནི་ཁྱེད་ཚོ་ཐུགས་ལྷོད་ལྷོད་ཅིག་བྱེད་རོགས་བྱེད་ཟེར་ཞུ་གི་ཡིན། གང་ཅིའི་ཐོག་སེམས་ཁྲལ་རྩ་བ་ཉིད་ནས་མེད་ཟེར་ཞུ་གི་ཡིན་ལགས་སོ། ཡ་ཡ་གྲ་སྒྲིག་ཧང་སང་ཡག་པོ་ཡོད་ད། ཡ་ད་སྤྲུལ་ཁམས་ཚན་ལ་རེད། སྤྲུལ་སྐུ་ཁམས་ཚན། ལགས་སོ། ད་ཁྱིམ་སྤྲུལ་ཁམས་ཚན་ལ་ཞུ་མཁན་དང་ང་ཚོ་དེ་ལ་རྒྱུ་དེ་མི་20་ཙམ་ཡོད་རེད། འདི་ཚོ་ལས་ད་ཞོགས་ཀས་རེད། ཞོགས་ཀས་མཆོད་ཡ་རེད། ཉིན་གུང་ཇ་དེ་ནས་མཆོད་ཡ་དེ་གི་ཨ་ནི་ཟས་རིགས་འདྲ་ཅིག་ང་ཚོ་ཡར་མར་སྐྱེལ་གྱི་ཡོད་ཟེར་ཞུ་གི་ཡིན། ལགས་སོ། ག་ནས་འདུག་གཅིག་གཟིགས་དང་ཅེ། ཨོ་ཁོ་རང་རེད་ཤག་དེ། སྤྲུལ་ཁམས་ཚོ་ལ་འགྲོ་བ་མི་འདུག་ད་ཝེ་གར་ཆེ་རེད། བསོད་ནམས་འགྲོ་ས་ལ་དེ་སྐྱེ་མཁན་མི་འདུག་ད་ད། ཨོ་ད་ཁོ་རང་གཉིས་རེད་ཤག་ཡ་ཡ་ད། ཏི་ཀོར་ཁམས་ཚན་ནས་བཞུགས་མཁན་རྒན་རྣམ་པ་ཚོ་ལས་ང་ཚོ་དེ་ད། དེ་རིང་ང་ཚོ་ད་ཅ་ལག་ཅིག་ཉུང་ཉུང་ཡོད་མ་རེད། མི་མང་པོ་ཞིག་འགྲོ་དེ་དེ་ནས་གཙོ་བོ་གསེང་ནས་ང་ཚོ་ལས་ཀ་བྱེད་དེ་ཡ་མ་ཧ་གོ་ཡ་ཆེད་དུ་རེད་ད། དེ། ནམ་རྒྱུན་དེ་སེ་ས་རེད་ཅེ། ག་རེ་བྱས་ད་ཁོས་ཁོ་རེ་འཛིང་ང་ལེན་ཉི་མ་རེད། ཁོ་རང་ཟན་ཟེར་པ་ཁོ་རང་རེད་ད་དེ། ཝའིས་ཀེབ་ཊེན་ཁོ་རང་རེད། སེ་སོང་ཅེ་དེ། ཡ་ཡ་ད་དེ་ནས་འགྲོ་ས། ལགས་སོ། ཝེ་ད་ག་འགྲོ་ཡི་ཝེ་ད། ག་འགྲོ་དེ། ག་ཅི་འགྲོ་ཡི་ན་མི་མང་ཅི། ཅ་ལག་ཀྱང་མི་གཉིས་མ་མི་འདུག་ད་དེ་ནས། དམག་རྒྱག་འགྲོ་དེ་ནི། ཡ་ཡ་རྒན་དེ་འདྲ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་འདི་གི་ཆང་ཚན་ཡིན་ཟེར་ར། ཁྱེད་ཀྱི་ཐོག་ཁ་ཡིན་ད་ཐོག་ཁ། ཐོག་ཁ། བཞུགས་མཁན་ཚོ་ཨ་ནེ་འདི་རེད་ཤག་བཞུགས་ས་འདི་རེད་ཤག་དེ། དེ་དེ་ཧང་སང་ཡག་པོ་འདུག་ད་དྲི་བ་ཧང་སང་ད་འདི་ནས་ཡ་ཐོག་འགྲོ་གི་འདུག་ཨ་མ། ཅོ་གསུམ། ཐོག་ཐོག་འགྲོ་གི་འདུག་ད། དེ་འདི་འདྲ་ཁོ་ཡི་ཁྲིད་སོང་། དེ། ད་དེ་ན་རེད་འདུག་ད། ཨ་སོ་དངོས་གནས། དེ་དེ་དཔེ་ཡག་པོ་ཡག་པོ་འདུག་ཐབ་ཚང་འདི་ཡིན་ཟེར་ར་ཡིན། ཨ་མ། ལགས་སོ་ཨ་ནེ་ད། སྤྲུལ་ཁམས་ཚན་ལ་ནི་རྒན་རྣམ་པ་ཚོ་ཞུ་མཁན་ཚོ་ལ་དེའི་གང་ས་གྲ་སྒྲིག་ཡོད་ཟེར་ཞུ་གི་ཡིན། ཡ་ད་ང་ཚོ་གསེར་ཀོང་ལ་འགྲོ་བྱས་ད་གསེར་ཀོང་ཁམས་ཚན་ལ་འགྲོ་དེ་ཡོད། ཚོང་ཁང་མ་ལིག་འདྲེན་མ་འགྲོ་དེ་ཤ། ལགས་སོ། གསེར་ཀོང་ཁམས་ཚན་ལ་སླེབས་སོ། ད་སྒོ་ཕྱེ་དེ་ཤ། ཨོ། ལགས་སོ། ཡ་ཡ་ད་ང་ཚོ་གསེར་ཀོང་ཁམས་ཚན་བཞུགས་མཁན་མི་17་འདུག་ཞེས་ར། རྒན་རྣམ་པ་ཚོ་ལ་ང་ཚོ་ཞོགས་ཇ་གི་མཉམ་དུ་ཨ་ནི་ཅིག་ཇ་མར་རེད། ཨ་ནི་གང་ཅི་རྩམ་པ་རེད། གང་ཅི་ཐོག་དེ་དཀའ་ངལ་མེད་པའི་ཐོག་ནས་ཨ་ནི་སྐྱེལ་གྱི་ཡོད། ལགས་སོ། ཨ་ནི་ཐུགས་ལྷོད་ལྷོད་སྒོ་ནས་ཨ་ནི་ཅིག་ཆོས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཝེ་གསེར་ཀོང་མ་ལིག་འགྱེལ་ཏེ་ཤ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 ། དེ། ཤ། ཤ་ཤ་ཤ་ཤ། ཤ་གྲོགས་འདུག་དེ། ཇ་དང་བ་ལི་ཁྱེར་ཡོད་ད་ཟེར་ཡིན་པས། ལན་ར་ཟེར་ཨ་ཁ་ལག་ར་ཟེར། ཤ་ཤ་ཤ་ཤ། ཡ། ཚུར་ཤོག་ཤོག་ཤོག་ལ་ནི་འགྲོ་གི་འདུག་ཡ་ཁྱོད་ཤོག་ལ་ནི། ཡ་ད་གསེར་ཀོང་ཁམས་ཚན་ལ་དེ་ཅིག་ཤ་ཨ་ནི་ལོ་རེ་རེ་ཟེར་ཞུ་ཡོད། ལགས་སོ་དེ། དེ་ལ་ཤར་འགྲོ་ཡོད་ད་གསེར་ཀོང་། ཡ་ཡ། ཀྱི་བས་ད། དེ་ཀླུ་མོ་ཁམས་ཚན་ལ་དེ་རེད། ཀླུ་མོ་ཁམས་ཚན། ཨོ། ཡ་ཡ་ཡ་ཡ། ཀླུ་མོ་ཁམས་ཚན་ལ་སྐྱེལ་གྱི་ཡོད་ས། ད་ཀླུ་མོ་ཁམས་ཚན་སླེབས་སོང་། ད་ཀླུ་མོ་ཁམས་ཚན་ལ་སླེབས་སོང་། ད་དེ་དེ་ཚང་དེ་རེད། ཤེས་རབ་རྒྱ་མཚོ་ག་ཅི་ལོ། ད་ཐི་ཁོར་མ་ས་ནི་ཐི་ཁོར་མ་ས་ནི་ལ། ཚ་ཡི་མ་ནི་ད། ཨ་མི་ན། ཕིད་ཀ་མི་ན་འོང་ནོ་ཉེ་ད་འོ་ཚོ་བྲེ་རེ་ཡ་དམ་ད་བྲེ་རེ་ཉེ་བ་བྱུང་ཡ་ཡིན་ད་ཨེག་ཛམ་ཐོང་ན་འོང་གོ་ལོ་ཅིག་འོང་ཡ་བྲེ་རེ་ཡ་ཀོ་སུ་ཉེ། ལགས་སོ། ཟས་ཡུག་ཁྱེར་ཡུག་ཐོང་ཡུག་ཟས་ཀ་བྲེ་རེ་ཡ་ཀོ་སུ་ད། ཨ་བི་རི་ཐོར་ནི་ཨོ་རོ་འོང་གོ་ལེ་ཡ་དམ་བུར་སུ་འོང་གོ་ལེ། ཡ་ཡ། དེ་ག་ཡ་ཀོ་ཡ་ད། ག་ལ་ཡོ་ད། ཐབ་ཚང་དུ་འདུག་ད་འདུག་ལགས་སོ་ཡ་ཡ། ཀླུ་མོ་ཁམས་ཚན་ལ་རྒན་ཚོ་ནང་སྐད་གསན་ཞུ་གི་ཡིན། ཡ། ཁྱོད་ག་འགྲོ། ཧ། ག་འགྲོ་རེད་ཅེ། པ་གཉེར་པ་ལས་གཉེར་པ། གཉེར་པ་ལས། གཉེར་ཆུང་གཉེར་ཆུང་། གཉེར་པ་ཡིན་ས་གཉེར་པ། ཧ། ཁྱོད་མིང་ག་རེ་ཟ། ཅོ་གསུམ་གང་ད་ད་སོབ་ད་ཅི་མི་གི་ཀྱང་ཡོད་ར། གང་ང་འགྲོ་འགྲོ་ཀྱང་ཡོད་ར། བ་ཇ་དུ་མགྱོགས་པོ་ཤོག་ད་ག་རེ། ཤོག་མགྱོགས་པོ། ཅོ་གསུམ་བོ་སི་ལ་དོ་ཡེ། རང་ཚོ་ཚ་ཁམས་ཚོ་རོ་དེ་ཚ་ཁམས་ཚོ། སོ་ཚ་ ཁང་འདི་ལ་ང་ཚོ་རྒན་རྣམ་པ་བཞི་ཙམ་ཅིག་བཞུགས་ཡོད་ར། རྒན་སྒོ་རྒྱབ་ཤག་ཤག་འདི་སྒོ་ཕྱེ་བ་དང་དང་པོ། ལགས་སོ། གཟིགས་དང་ཚ་ཁམས་དང་ག་ནས་འདུག་ཅིག་གཟིགས་དང་། ཚ་ཁམས་དང་གི་རྩེད་ཐང་ག་ནས་འདུག་ཅིག་གཟིགས་དང་ཅེ་ཨ་ཙི། ཨེ་ག་ཡི་ལ་ཡོད་རེད་ཅེ་དེ་ལ། ཡོད་ད་དེ་ལ། ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཅེ་མེ་སི་ཅེ་གང་ས་དེ་ལ་རྩེ་གི་རེད་ཨ་མ། ད་ཚ་ཁམས་དང་། ང་ཚོ་སེར་བྱེས་ཀྱི་ཨ་ནི་ཚ་ཁམས་དང་ནང་ལོ་བཞུགས་མཁན་གྱི་ཅ་ལག་གང་ས་དེ་བ་ལ་ཤ་ཤ། ནི། ལྷ་རམས་དང་པོ་གཉིས་པོ་རེད་ད། ད་སློབ་དཔོན་ནི་མཐོང་ཡ་ཡོད་མ་རེད་ད། ཡ་ཡ་ནི་ཁོང་ཚོ་ཡ་ད་ཅིག་རྒན་རྣམ་པ་ཚོ་ལ་ནི་ཅིག་རྩམ་པ་དང་ནི་ཞོགས་ཇ་རིགས་ཀྱི་གང་ཡོད་པ་དེ་དེ་ནས་ཅིག་སྐྱེལ་ག་འགྲོ་གི་ཡོད། ད་དང་པོ་དེ་ལ་ང་ཚོ་ཏོག་ཙམ་ཅིག་ཡ་མ་ཅིག་ཅིག་ཅིག་ཨ་ནི་མཐའ་མ་དེ་ལ་ཨ་ནི་ཚོགས་འདུ་ཚོགས་མཉམ་དུ་ལྟ་གི་ལྟ་གི་གཟིགས་གི་གཟིགས་གི་བྱས་ནི་ཡ་སྐྱེལ་ཡ་རེད་ཟེར་ཞུ་གི་ཡོད་སོ། ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་སྒོ་ནས་ཕེབས་རོགས་བྱེད་ཟེར་གི་ཡོད་སོ། ཁ་ལག་ཞིམ་པོ་ཡོད་གང་ས་གྲ་སྒྲིག་ཡོད་ཟེར་ཞུ་གི་ཡོད། ཁོ་རང་ཚོ་རེད་ཟེར་གི། ཡ་ནི་རྡོ་ར་དང་ནི་ཀོང་པོ་བསམ་བློ་ཨ་ནི་གསུམ་ལ་ནི་སྐྱེལ་ག་འགྲོ་གི་ཡོད། ཡ་ཡ་གནམ་གཤིས་ཡག་པོ་འདུག་ད་ནི་གནམ་གཤིས་དཔེ་ཡག་པོ་འདུག་ད་ཡིན་འདུག་སོ། བློ་ཁམས་ཚེ་ལ་སྒོ་ཕྱེ་ག་འགྲོ། བསོད་ནམས་ལགས་ཀྱི་24། མཐོང་དེ། ཁྱབ་ཀྱི་མ་དུས་ཅི་ལོ། ཡ་ཡ། ཨོ་ཡ། མ་ཡི་རུ་པ་ཐ། ཡ་དེ་ཤོག་ཡ། ཚ་འདུག་ཨ་ནི། ཡ་ཡ། བཀྲ་ཤིས་བདེ་ལེགས། བསོད་ནམས་ལགས་ཀྱི་24། ཨ་ནི་ད་ང་ཚོ་འདི་ཁམས་ཚན་བསམ་བློ་ཁམས་ཚན་ལ་ཐ་མ་རུ་ཅིག་ཆགས་རེད་ཤག་འདི་ལ་མི་ག་རེ་12་རེ་13་མིན་ན་ཅིག་ཡོད་རེད་ས། ཨ་ནི་རྒན་རྣམ་པ་ཚོ། ཞུ་ཡས་གཅིག་ལ་ང་ཚོ་ད་ཁམས་ཚན་10་རེ་10་ལ་ནི་ཅིག་མི་27་དེ་ནས་ཞུ་ཡས་ཡོད་རེད། ཨ་ནི་རྒན་རྣམ་པ་ཚོ་ཨ་ནི་རྩམ་པ་དང་དེ་ཚོ་གང་ཆེ་ཐོག་གང་ས་སྐྱེལ་བཞག་ཡོད། ཨ་ནི་ཁྱོད་ཚོ་ཡིན་ནས་ཅིག་ཐུགས་ལྷོད་ལྷོད་སྒོ་ནས་ཕེབས་རོགས་བྱེད་ཟེར་ཞུ་གི་ཡིན། ག་རེ་བྱས་ནས་བཟོ་བ་དང་རྒན་ང་ཚོ་ལ་མི་10་15་ཅིག་ལས་ཀ་ནས་ཡོད་རེད། ཁོང་ཚོ་ལ་ཡིན་གཅིག་མིན་གཅིག་ལན་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ཁོ་ཐུག་ཏུ་རྫོགས་འགྲོ་བ་དང་ད་ག་རང་ལན་སྤྲད་རོགས་བྱེད། དཀའ་ངལ་མེད་པ་ཐོག་ནས་ཞུ་རོགས་བྱེད། ཅིག་གང་ཅིའི་ཐོག་སེམས་ཁྲལ་མེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཞུ་གི་ཡིན། ལགས་སོ་ཡ། སོ་ཨ་ནི་བསམ་བློ་ཁམས་ཚན་ཡར་ཐོན་འགྲོ་གི་ཡིན་ང་ཚོ། ལགས་སོ། གེ་ཊི་དེ་རྒྱབ་འགྲོ་དང་། ཨ་ནི་ཀོང་པོ་ཁམས་ཚན་ལ་དེ་ནི་མ་ཡ་རྒན་རྣམ་པ་གཉིས་ཕེབས་འགྲོ་སོང་། ཨ་ནི་དེ། ད་ཀོང་པོ་ཁམས་ཚན་རེད་ད། ཝེ་ཕུན་ཚོགས་ག་བ་འགྲོ་ཡི་རེད། ཀོང་པོ་ཡ་ཡ། དེ་ནང་ལ་ག་རེ། ང་ཚོ་སྟོང་དགོན་པ་གི་རྡོ་རྗེ་ཨ་ཕ་ལ་ཆོ། རྡོ་རྗེ་ཨ་ཕ་དེ་ཚོ་གང་དེ་ནང་ལ་འདུག་རྡོ་རྗེ་ཨ་ཕ། ཡ་ཡ། ཝེ་ག་འགྲོ་རེད་ཁྱོད། ག་འགྲོ་རེད། རྡོ་ར་ཁམས་ཚན་ལ་ཡ་ཡ་ཡ། ཡ་ཡ་ཤེས་རབ་རྒྱ་མཚོ། ཡ་ཡ་ཡ། འོ་ཅོག་གསུམ་དཀའ་ལས་རྒྱག་གི་འདུག་ཨེ། ཚར་ཤག་ད་རྒན་རྣམ་པ་ཚོ། ཐུགས་ལྷོད་ལྷོད་ངང་ནས་ཕེབས་རོགས་བྱ་ལོ། རྡོ་ར་ཁམས་ཚན་ལ། རྡོ་ར་ཁམས་ཚན་ལ། རྒན་རྣམ་པ་20་ཡོད་ར། ལགས་སོ། ཨ་ནི་ཁོང་གཉིས་སྐྱེལ་ག་འགྲོ་སོང་། དེའི་བཟོ་བ་དང་ང་ཚོ་ལས་བཟོ་རོགས་བཟོ་རོགས་བྱས་ཏེ་ང་ཚོ་ལ་ལབ་བཤད་འགྲོ་ད་རྒན་ཚོ་ལགས། ང་ཚོ་ཐ་མ་དེ་ལ་ད་ནས་ཅིག་གཉེར་ཚང་ལ་འགྲོ་དེ་ཡོད་ཟེར་ཞུ་གི་ཡིན། གཉེར་ཚང་ལ་འགྲོ་ང་ཚོ་ཁ་ལག་འགྲོ་ས། ནས་སོ་སོ་སོ་ཁ་ཤས་དེ་ཨ་ལ་སོ་ཡིན་ས་རེད། ལགས་སོ། ཨ་ནི་ངའི་བརྙན་ཐུང་དེ་དེ་རིང་དེ་ཐ་མ་འགྲོ་ཆགས་སོང་། ཡ་ཡ་ད། ཨ་ནི་གང་ཟག་ལོ། ཨ་ནི་ཐུགས་ལྷོད་ལྷོད་སྒོ་ནས་ངའི་བསོད་ནམས་ལགས་ཀྱི་24་ག་ལ་ཞབས་ཕྱི་ལ་སོང་། ཨ་ནི་ང་ཚོ་ནི་ད་ཚ་ཡོད་ཀྱི་མ་རེད་ད། ཐ་མ་དེ་ལོ། ཨོ་ཨ་ནི་བསོད་ནམས་ལགས་ཀྱི་24་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ལགས་སོ། ཨ་ནི་གང་ཟག་ཐ་མ་ཆགས་སོང་། ཐུགས་རྗེ་གནང་། སབ་སི་ཀ་རའིབ་ད་རིང་འདི་ཡུ་ཊུབ་འདི་ལ་སབ་སི་ཀ་རའིབ་པར་ད་10000་སླེབས་ཐུབ་ཡ་གི་རེ་བ་ཡོད་ད། ལགས་སོ་ཡ། ཁོ་ད་ད་ནས་ཚོ་མ་ཟེར་བ། ཡ་ཡ་ནི། ཨོ་ཁེ། ཏོ་ག་འགྲོ་གོ་ཏོ་དེ་ཤ། ངའི་སྐྱིན་འདི་སྐྱིན་ཤར་རྒྱབ་ལབ་ལོ་ཁོང་། ཝེ་ཁོ་ལ་དེ་ཌོ་ནེ་ཤན་བྱེད་རོགས་བྱེད་ས། ཁོ་དེ་ནི་ཚ་བར་དེ་ཤ། དེ་ན་དེ་ཤ། དེ་བས་ཆོ་རོམ་ཚ་བར་མི་བས་འབུམ་ན་འབུམ་50་བས། ལགས་སོ། ད་འགྲོ་གོ་ཏོ་དེ་ཤ། ད་ཁོང་ཚོ་ཁ་ལག་ཟ་རེད་ཤ། ཁོ་ད་དེ། པ་ལ་ཤོར་ཆ་འཇོག་པ་ལ། ཡ་ཡ་ནི་ད། ཨོ་ཁེ། ཞེ་ད་ཆེ། ཡ་ཡ་ཞེ་ད་ཞེ་ད། ད་བ་དེ་ཞེ་ལ་ཆ་སོང་ཡ་ཡ། ཡ། ཨ་ཁོ་ལ་ཁ་ལག་ཅིག་སྤྲད་མ་ཐུབ་པོར་ཏོ། ཆང་འཐུང་ཅིག་རིགས་འདི་དོ་ཧོ། ཡ་ཤོ། ཤོ་ཤོ། ཡ། ཁོ་ཀེན་སར་ནད་པ་རེད་ད་ཀེན་སར་ནད་པ། ཡ་ཤོ། འདི་གི་འདྲ་གི་ཤོ། ཡ་ཚུར་ཤོག་ཅི་ཀིན་ཅིག་སྤྲོ། ཡ། ཤོ། ས། ཉི་མ་གཉིས་ཀ་ཅིག་ཁ་ལག་རེད་ད་ཉི་མ་གཉིས་ཀ་ཅིག་ཁ་ལག་ཡག་པོ་ཅིག་ཟ་མ་གཏོགས་བས། ཡ། ཨོ་ཁེ་བའི།